ཚང་མ་ལ་ངའི་སྐད་གོ་འདུག་ཨེ། གོ་འདུག་རྒན་ལགས། ཨོ་གོ་འདུག་ཨ། ཡ་ཡ། ད་ལས་ངའི་སྔ་དྲོ་བདེ་ལེགས། ཨ་ནི་ང་ཚོ་དེ་རིང་འཛིན་ཁང་འདི་ཏག་ཏག་བསྡད་མ་སོང་། ཨ་ནི་ད་དེ་རིང་ང་ཚོ་འདི་ངའི་ལས་ཁུངས་ནས་མར་ཁྲིད་བཞག་ན་བསམ་སོང་། ད་ངའི་ལས་ཁུངས་འདི་གཡས་གཡོན་འདི་བ་མི་མང་པོ་སོང་ཙང་དེ་ཟང་ངེ་ཟིང་ངེ་ཚ་བོ་འདྲ་ཅིག་ཡོད་རེད། སྐད་ཅོར་ཆེན་པོ་འདྲ་ཅིག་ཡོད་རེད། ཨོ་ད་སྐད་ཅོར་ཡོད་མེད་ལ་མ་ལྟོས་པ་བྱས། ད་དེ་རིང་འདི་ནས་མར་ཁྲིད་ཡས་བྱས་བཞག་ཨོ་བསམ་སོང་། ད་ཅིག་འཛིན་གྲྭ་ནང་ཁྲིད་པ་ཡིན་ན་ཁོ་སྐད་ཅོར་ཡོད་མ་རེད། འཇམ་ཐིང་སུ་འདྲ་བྱས། ཨ་ནི་སྟབས་བདེ་བོ་ཞེ་དྲག་ཡོད་རེད། ད་དེ་རིང་དེ་ནས་མར་མ་ཁྲིད་རང་ཁྲིད་བཟོ་འདྲ་ཆགས་སོང་། ད་ལྟ་ང་ཚོ་འདི་ཕྲུ་གུ་འདི་ཚོ་གྷི་རེ་ཇུ་ཨེ་ཤན་ཌེ་ཡིན་ན་ཅི་རེད་ཟེར། དེ་རིང་ཨ་ནི་ཡང་དེ་ཡོང་རོགས་བྱེད་ལབ་སོང་། འདུག་སེ་བྱས་ཕ་གི་ལ་བཅར་ཡས་འདྲ་བྱས་ཡིན། ཨ་ནི་ང་ཚོ་ཚོགས་ཐེངས་རྒྱུན་རིང་པོ་ཚོགས་ཐུབ་མ་རེད། ཨ་ནི་ཏོག་ཙམ་བྱས་མར་ཞུ་ཐུབ་ན་བསམ་སོང་། ད་ང་ཚོ་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལས་ཡར་ད་སེམས་ཙམ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ་དེ་ལས་དེ་ཡོད་ར། སེམས་ཙམ་པའི་གྲུབ་མཐའ། རྣམ་བདེན་པ་དང་རྣམ་རྫུན་པ་ཟེར་དེ་ང་ཚོ་ཞུས་ཚར་ཡིན་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་ལྟར་དུ་གྲུབ་ཀྱི་རེད་གྲུབ་ཀྱི་མ་རེད་ཟེར། ད་འདི་ཚང་མ་ལབ་ཚར། ད་ཁ་སང་ང་ཚོ་ལབ་ཚར་བ་བྱས། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ལྟར་དུ་གྲུབ་ཀྱི་རེད་གྲུབ་ཀྱི་མ་རེད། ད་འདི་ཚོ་ཚང་མ་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་དེ་ལས་དེར་ད་རྣམ་བདེན་པ་ལ་ཨ་ནི་དབྱེ་ན་ག་ཚོད་ཡོད་རེད་ལབ་སོང་། དབྱེ་བ་གསུམ་ཡོད་རེད་ད། རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་ཁྱད་པར་འདི་ང་ཚོ་ཁ་སང་ཞུས་ཟིན་པ་ཡིན། ད་རྣམ་བདེན་པ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། རྣམ་རྫུན་པ་ཟེར་ན་ག་འདྲ་ཅིག་རེད། སེམས་ཙམ་པ་རྣམ་བདེན་པ་རྣམ་རྫུན་པ་གཉིས་ཀྱི་ཁྱད་པར་འདྲ་བོ་འདི་ག་འདྲ་ཅིག་ཡོད་རེད་པས། འདི་ང་ཚོ་ཁ་སང་གསལ་པོ་བྱས་ནས་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་བཤད་ཡ་དེ་རྣམ་བདེན་པ་ཁོ་རང་ལ་གྲངས་ཀ་མི་འདྲ་བ་ག་ཚོད་ཡོད་རེད་ཟེར། འོ་འདི་ཞུ་ཡ་བྱས། མཁྱེན་སོང་། དེ་ཞུ་བ་ད་ངས་འདི། ཁ་སང་ངས་འདི་ཅིག་འཚོལ་ཡོད་དེ་ད་ཡང་འདི་རག་མ་སོང་། དེ་ཞུ་བ། ཁ་སང་ངས་འདི་ཅིག་འཚོལ་ཡོད་དེ། འོ་ཡ། ད་ང་ཚོ་དེ་རིང་རྣམ་བདེན་པ་ལ་ཡ་དབྱེ་བ་གསུམ་འདི་མར་འགྲེལ་བཤད་དེ་ཞུ་ཡ་བྱས། རྣམ་བདེན་པ་ལ་དབྱེ་བ་གསུམ་འདི་འདིར་ད། གཟུང་འཛིན་གྲངས་མཉམ་པ་ཟེར་གཅིག་བྱས། དགོས་དབང་ཆེས་ཚད་པ་ཟེར་བྱས། སྣ་ཚོགས་གཉིས་མེད་པ་ཟེར་བྱས། ད་ཁ་སང་ང་ཚོ་རྣམ་བདེན་རྫུན་གཉིས་ཀྱི་ཨ་ནི་སྐད་ཆ་འདི་དེ་ལ་འགྲོ་ཡིན་པ། ང་ཚོ་འདི་སྐད་ཆ་འདི་བཤད་པ་དེ། རྣམ་བདེན་པ་དང་རྫུན་པ་གཉིས་ཀྱི་ཨ་ནི་ག་ལ་རྩོད་པ་རྒྱག་ས་གི་གཞི་དེ། ཨ་ནི་རྟག་པའི་གི་ཆ་ལ་རྟག་པ་དེ་ལ་ཀུན་བཏགས་དང་ཡོངས་གྲུབ་གཉིས་ཡོད་པ་དེ་ལ་རྩོད་པ་གང་ཡང་ཡོང་གི་ཡོད་མ་རེད། ད་དངོས་པོ་ལ་གཞན་དབང་ལབ་ཀྱི་རེད། གཞན་དབང་དེ་ལ་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཡོད་པའི་ནང་ནས་ཕྱི་གཟུང་བའི་གི་ཆ་ལ་ཨ་ནི་རྣམ་བདེན་རྫུན་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ཁོ་གཉིས་ལ་རྩོད་པ་འདྲ་བོ་ཞིག་གང་ཡང་ཡོད་མ་རེད། ནང་འཛིན་པ་དེ་ལ་ཁྱད་པར་ཡོད་མ་རེད། ད་ཕྱི་གཟུང་བ་དེ་ལ་ཨ་ནི་ཁྱད་པར་ཡོད་རེད་ཟེར་ནས་ང་ཚོ་ཁ་སང་ཞུས་ཡིན་པ། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་དང་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་གཉིས་ལ་ཡང་། རྣམ་བདེན་པ་གིས་སྔོན་པོ་ཕྱི་རོལ་དོན་དུ་སྣང་བ་དེ་ལ་འཁྲུལ་བ་ཡིན་ཡང་སྔོན་པོ་སྔོན་པོ་སྣང་བ་དེ་ལ་འཁྲུལ་གྱི་མ་རེད། སྔོན་པོ་སྔོན་པོ་སྣང་བ་ལྟར་དུ་ཡོད་རེད། འོ་འདི་རྣམ་བདེན་པ་གིས་བཤད་ཀྱི་ཡོད་ར། རྣམ་རྫུན་པ་གིས་སྔོན་པོ་ཕྱི་རོལ་དོན་དུ་སྣང་བ་ལ་འཁྲུལ་བ་མ་ཟད་སྔོན་པོ་སྔོན་པོ་སྣང་བ་ལ་ཡང་འཁྲུལ་གྱི་རེད། སྔོན་པོ་སྔོན་པོ་སྣང་ཕྱིན་ཆད་ལ་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་སྣང་དགོས་ཀྱི་རེད་ཟེར་ནས། ཁ་སང་ང་ཚོ་འགྲེལ་བཤད་དེ་གསལ་བོ་བྱས་ནས་ཞུས་ཟིན་པ་བྱས། ད་རྣམ་བདེན་པ་ནང་ལོགས་ལ་ཡ་ད་འདི་རྙོག་དྲ་འདི་ཐུག་ཡོད་ར། ད་ཁོང་ཚོ་ཐུག་ས་གང་ང་། ད་དེའི་ནང་ནས་ང་རང་ཚོ་རྙོག་དྲ་བྱུང་ས་གཅིག་དེ་ནས་སླེབས་པ་ད། ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀྱི་ལས་ཀ་བྱེད་སྟངས་ལ་ཡང་ད་དེ་གཟུང་འཛིན་གྲངས་མཉམ་པ་ལ་ད་ཕྱི་གཟུང་བ་དང་ནང་འཛིན་པ་ཟེར་བ་གཟུང་འཛིན་ཟེར་དེ་ར། དེ་གྲངས་མཉམ་པ་ལ་ད་གྲངས་མཉམ་པ་ཟེར་ན་མིང་ཁོ་རང་ལ་བལྟས་ཨ། གྲངས་མཉམ་པ་ལབ་ན་ཕྱིའི་གཟུང་བ་ལ་གྲངས་ཀ་ག་ཚོད་ཡོད་ནང་བཞིན་ནང་གི་འཛིན་པ་དེ་ལ་གྲངས་ཀ་དེ་གཅིག་པ་གཅིག་རྐྱང་སྐྱེ་གི་རེད་ཟེར་ནས་གཟུང་འཛིན་གྲངས་མཉམ་པ་ཟེར་བ་རེད། སྒོ་ལྔ་ཕྱེད་ཚད་པ་ལབ་ཡ་དེ་གིས་ཕྱིའི་གཟུང་བ་དེ་ལ་ཡ་ཨ་ནི་དང་ནང་འཛིན་པ་གཉིས་དེ་སྒོ་ལྔ་ཕྱེད་ཀ་བཏང་བ་ནང་བཞིན་གཅིག་པ་གཅིག་པ་སྐྱེ་གི་རེད། ཕྱེད་ཀ་ཕྱེད་ཀ་ནང་བཞིན་ཡོང་གི་རེད་ཟེར་དེ་སྒོ་ལྔ་ཕྱེད་ཚད་པ་ཟེར་བ། སྣ་ཚོགས་གཉིས་མེད་པ་ཟེར་ཡ་དེ་གིས་ག་རེ་ཟེར་བ་རེད་ཟེར། སྣ་ཚོགས་གཉིས་མེད་པ་ལབ་ཡ་དེ་གིས་ག་རེ་ཟེར་བ་རེད། ཨ་ནི་མི་འདྲ་བ་གཉིས་ཡོང་གི་མ་རེད་ད། ཡོང་གི་མ་རེད་ད། ངས་འདི་དཔེ་ཅིག་ཞུས་བཞག་ན་དཔེ་དེ་མ་ཅིག་གསལ་བོ་ཅིག་མ་ཞུས་བཞག་ན་ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པ་ཏན་ཏན་ཡོང་གི་རེད་བསམ་སོང་། ད་ཨ་ནི་དང་པོ་དེ་ཞུ་ཨ། དང་པོ་དེ་ཁྱེད་རང་ཚོ་སུ་ཡིས་བཏང་ཡིན་ན་ཅིག་བཏང་ཡོང་ཤག་དེ་མ་བསུབ་བཞག་འོ་དེ་ད་ངས་ཁྱེད་རང་ཚོ་ལ་དཔེ་བཞག་གི་ཡིན་ད། དཔེ་ག་རེ་ལབ་ན་ཁྱེད་རང་ཚོ་མེ་ཏོག་གི་ལྡུམ་ར་ཅིག་ནང་ལ་ཕྱིན་རེད། མེ་ཏོག་གི་ལྡུམ་ར་ཅིག་ནང་ལ་ཕྱིན། ཨ་ནི་མེ་ཏོག་ཚོན་མདོག་འདྲ་མི་འདྲ་ཡོད་རྒྱུ་ཅིག་ཁྱེད་རང་ཚོ་གིས་མཐོང་བ་རེད། ད་འདི་མཐོང་འོང་དུས་ཙམ་པ་ལ་གཟུང་འཛིན་གྲངས་མཉམ་པ་ཟེར་ཏོ། གཟུང་འཛིན་གྲངས་མཉམ་པ་ཟེར་དེ་ག་རེ་ཟེར་བ་ལབ་ན། མེ་ཏོག་གི་ལྡུམ་ར་ལ་མེ་ཏོག་དམར་པོ་དང་སེར་པོ་དང་སྔོན་པོ་ལ་སོགས་པ། ད་དབྱིན་ཇིའི་ཚིག་ལ་ཞུ་ན་multiple color ཟེར་བ། ཀ་ལར་འདྲ་མི་འདྲ་དེ་ནས་མང་པོ་ཅིག་མཐོང་བ་ཡིན་ན། ཀ་ལར་འདི་དངོས་ཡོད་གནས་ཚུལ་ལ་སེར་པོ་དང་དམར་པོ་དང་སྔོན་པོ་དེ་ཚོ་ཕྱི་རོལ་ལ་ཡོད་རེད་བ། དེ་ཕྱི་རོལ་ལ་གྲངས་ཀ་ག་ཚོད་ཡོད་པ་ནང་བཞིན་ཨ་ནི་ནང་གི་མིག་གི་ཤེས་པ་དེ་ལ་ཡང་དེ་ནང་བཞིན་སྐྱེ་གི་རེད། ནང་གི་མིག་སྔོན་པོ་འཛིན་པའི་མིག་གི་ཤེས་པ་དང་དམར་པོ་འཛིན་པའི་མིག་གི་ཤེས་པ་དང་དཀར་པོ་འཛིན་པའི་མིག་གི་ཤེས་པ་དང་ཨ་ནི་སེར་པོ་འཛིན་པའི་མིག་གི་ཤེས་པ་དང་ད་ལྗང་གུ་འཛིན་པའི་མིག་གི་ཤེས་པ་ཡིན་ན་འདྲ་ག་རེ་ཡིན་ན་ཚང་མ་སྐྱེ་གི་རེད། བྱས་ཙང་ཕྱི་ཡི་གཟུང་བ་ག་ཚོད་ཡོད་པ་དང་ནང་གི་འཛིན་པ་ད་ག་རང་གཅིག་པ་གཅིག་རྐྱང་ཞིག་སྐྱེ་གི་རེད། ནང་ལོགས་ལ་མིག་ཤེས་དེ་གཅིག་པ་གཅིག་རྐྱང་སྐྱེ་གི་རེད། བྱས་ཙང་ཕྱི་ཡི་གཟུང་བ་དང་ནང་འཛིན་པ་གཉིས་དེ་གྲངས་ཀ་གཅིག་པ་གཅིག་རྐྱང་སྐྱེ་གི་ཡོད་པ་ཙང་གཟུང་འཛིན་གྲངས་མཉམ་པ་ཟེར་ད། འགྲིག་སོང་། གཟུང་འཛིན་གྲངས་མཉམ་པ་ར་འཕྲོད་སོང་། ཨོ། འདི་འགྲིག་སོང་། ཨོ་ཕྱི་ལོགས་ལ་ཡ་ག་ཚོད་ཡོད་པ་ཡིན་ན་ཕྱི་ལོགས་ཀྱི་ཡུལ་དེ་ལ་གྲངས་ཀ་ག་ཚོད་ཡོད་ན་སེར་པོ་དང་དམར་པོ་དང་སྔོན་པོ་ལ་སོགས་གྲངས་ཀ་ག་ཚོད་ཡོད་ན་ཡང་དེ་དང་མཉམ་པའི་གྲངས་ཀ་གཅིག་མིག་གི་ཤེས་པ་གཅིག་གྲངས་ཀ་མིག་གི་ཤེས་པའི་གྲངས་ཀ་གཅིག་གཅིག་པ་གཅིག་རྐྱང་གཅིག་པ་གི་ང་རང་ཚོ་མིག་ནང་མིག་གི་དབང་པོ་ནང་སྐྱེ་ཐུབ་ཀྱི་རེད་ཟེར་བྱས་ཙང་མིག་ཤེས་སྐྱེ་གི་རེད་ཟེར་དེ་གཟུང་འཛིན་གྲངས་མཉམ་པ་ཟེར་དེ་སྐད་ཆ་དེ་བཤད་པ། ད་སྒོ་ལྔ་ཕྱེད་ཚད་པ་ལབ་ཡ་དེ་དེ་འདྲ་ཟེར་གྱི་ཡོད་མ་རེད། སྒོ་ལྔ་ཕྱེད་ཚད་པ་དེ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཕྱི་ལོགས་ལ་ཡ་ཨ་ནི་ག་ལབ་རེད། སེར་པོ་དམར་པོ་སྔོན་པོ་ལ་སོགས་པ་ཁྲ་ཁྲ་པ་ཁྲ་མང་པོ་ཡོད་རེད་བ། ཁྲ་ཁྲ་པ་ཁྲ་མང་པོ་ཡོད་པ་དེ་རེ་རེ་ཨ་ནི་ང་ཚོའི་མིག་ལྟ་དུས་སེར་པོ་དམར་པོ་སྔོན་པོ་ཚང་མ་མཉམ་དུ་མཐོང་གི་མ་རེད་ཟེར་བ། ད་ཁོས་ག་རེ་མཐོང་གི་རེད་བས་ལབ་ན་ཕྱིའི་གཟུང་བ་དེ་ལ་ག་རེ་མཐོང་གི་རེད་ལབ་ན། ཁྲ་ཁྲ་པ་ཁྲ་ཁྲ་ཙམ་གྱི་རྣམ་པ་ཞིག་མཐོང་གི་རེད་མ་གཏོགས་སེར་པོ་དམར་པོ་སྔོན་པོ་རེ་རེ་མཐོང་གི་མ་རེད་ཟེར་བ། ད་ཁོས་ཁྲ་ཙམ་ཅིག་མཐོང་གི་རེད་ཟེར། ར། ཁྲ་ཙམ་དེ་ཕྱི་ལོགས་ཡུལ་དེ་ལ་ཁྲ་ཙམ་མཐོང་བ་ཡོད་པ་ནང་བཞིན་ཨ་ནི་ནང་འཛིན་པ་དེ་ལ་ཡང་ཁྲ་ཙམ་འཛིན་པའི་མིག་ཤེས་སྐྱེ་གི་རེད་མ་གཏོགས་སེར་པོ་དང་སྔོན་པོ་དང་དམར་པོ་རེ་རེ་གི་འཛིན་པའི་མིག་ཤེས་དེ་སྐྱེ་གི་མ་རེད་ལབ་པ། ད་དེ་སྒོ་ལྔ་ཕྱེད་ཚད་པ་ལབ་ཡ་དེ་ལ་སྒོ་ལྔ་ཕྱེད་ཀ་ནང་བཞིན་རེད། ཕྱི་ལོགས་ཀྱི་ཡུལ་དེ་ལ་ཡང་ཁྲ་ཙམ་དང་ནང་གི་ཨ་ནི་འཛིན་པ་དེ་ལ་ཡང་ཨ་ནི་ཁྲ་ཙམ་གྱི་འཛིན་པའི་འཛིན་པ་ཞིག་མ་གཏོགས་ཨ་ནི་སྐྱེ་གི་མ་རེད། སྒོ་ལྔ་ཕྱེད་ཀ་བཏང་བ་ནང་བཞིན་རེད། ད་སྒོ་ལྔ་ཕྱེད་ཀ་ཡུལ་དེ་ལས་ཕྱེད་ཀ་ཡུལ་ཅན་དེ་ལས་ཕྱེད་ཀ་འོ་དེ་འདྲ་ཅིག་སྐྱེ་གི་རེད། ད་སྒོ་ལྔ་ཕྱེད་ཚད་པ་ཟེར་དོན་དག་དེ་འདིར་ད་གསལ་པོ་འདྲ་ཆགས་སོང་། ཁོ་ཚོ་ལ་རྙོག་དྲ་འདི་ཡོད་ད། འདི་གསལ་པོ་ཆགས་སོང་། སྒོ་ལྔ་ཕྱེད་ཚད་པ་གི་ལབ་སྟངས་དང་། གཟུང་འཛིན་གྲངས་མཉམ་པ་གི་ལབ་སྟངས་གཉིས་མགོ་ཚོས་སོང་། འདི་གོ་བརྡ་འཕྲོད་སོང་བས། ཅིག་གསུངས་དང་། ཨོ། ལ། ཡག་པོ་ཅིག་གསུངས་དང་། གོ་མ་སོང་། ཨོའི་ཁྱེད་རང་ཚོ་གོ་གི་འདུག་གས། ངའི་སྐད་ཆ་འདི་གོ་གི་ཡོད་ས་མ་རེད་ད་ཁྱེད་རང་ཚོ། ལ། ཨོ་གསུངས་དང་། ག་རེ་ག་རེ་ལབ་ཡིན། མགོ་ཚོས་སོང་གི་ལ། ཨོ་ཡ་ཡ། གཞན་དག་འདི་གི་མགོ་ཚོས་སོང་། ཚང་མ་ལ་མགོ་ཚོས་སོང་། ཡང་མར་འགྲོ་ཅིག་མགོ་མ་ཚོས་ན་ཆོ་ཅེས་ཡོད་མ་རེད། མགོ་ཚོས་འདུག་གི་ལ། ཨོ་ཡ་ད་འགྲིག་ཤག་ ད་གཟུང་འཛིན་གྲངས་མཉམ་པ་དང་སྒོ་ང་ཕྱེ་ཚད་པ་ཟེར། ད་སྣ་ཚོགས་གཉིས་མེད་པ་ལབ་ཡ་དེ་སྙིང་རྗེ་མོ་ཞེ་པོ་ཅིག་ལབ་ཀྱི་ཡོད། སྣ་ཚོགས་གཉིས་མེད་པ་ལབ་ཡ་དེ་གི་གཉིས་ཡོང་མ་རེད་ལ། སྣ་ཚོགས་གཉིས་མེད་པ་ལབ་ཡ་དེ་ག་འདྲས་ལབ་དགོས་ཡོད་རེད་ཟེར་ན། ཕ་གི་ཕྱི་ལོགས་ལ་སེར་པོ་ཡོད་ན་འདྲ་འདུག་དམར་པོ་ཡོད་ན་འདྲ་འདུག་སྔོན་པོ། མེ་ཏོག་སེར་པོ་དམར་པོ་སྔོན་པོ་ཚང་མ་ཡོད་རེད། དེ་དངོས་ཡོད་གནས་ཚུལ་བདེན་པ་རེད། ཕྱི་ལོགས་ལ་ད་ག་རང་ཡོད་རེད། ཡིན་ན་ཡང་ཕྱི་ལོགས་ལ་ཨ་ནི་ཡོད་པ་དེ་ཕྱི་ལོགས་དེ་ད་ག་རང་བཞག་དགོས་རེད། དེ་ད་ག་རང་རེད། ཕྱི་གཟུང་བ་དེ་གྲངས་ཀ་སྔོན་པོ་སེར་པོ་དམར་པོ་ཁྲ་ཁྲ་པ་ཁྲ་དེ་ཡོད་རྒྱུ་དེ་ན་སྔོན་པོ་སེར་པོ་དམར་པོ་ལ་སོགས་པ་ཚང་མ་ཡོད་རེད་བ། དེ་ཡོད་པ་དེ་རང་འཇགས་རེད། ད་ཕྱི་གཟུང་བ་ལ་ད་ག་རང་ཡོད་དེ། ཡིན་ན་ནང་ཤེས་པ་འདི་ལ་རེ་རེ་གི་མིག་གི་ཤེས་པ་དང་། ཨ་ནི་མིག་སེར་པོ་འཛིན་པའི་ཤེས་པ་དང་། སྔོན་པོ་འཛིན་པའི་ཤེས་པ་དང་། ཨ་ནི་ག་ལབ་རེད། དམར་པོ་འཛིན་པའི་ཤེས་པ་ལ་སོགས་པ་རེ་རེ་ནས་སྐྱེ་ཐུབ་ཀྱི་མ་རེད། ཨ་ནི་ག་རེ་ལབ་དགོས་ལབ་ན། ཕྱི་ལོགས་ལ་སྣ་ཚོགས་ཡོད་པ་ནང་བཞིན། སྣ་ཚོགས་པ་ཅིག་ཡོད་པ་ནང་བཞིན། ནང་ཕྱིའི་གཟུང་བ་འདི་ལ་སྣ་ཚོགས་པ་ཡོད་པ་ནང་བཞིན། ནང་འཛིན་པ་འདི་ལ་སྣ་ཚོགས་པ་ཅིག་ཡོང་གི་མ་རེད། སྣ་ཚོགས་གཉིས་ཡོང་གི་མ་རེད་ཟེར་བ་ད། ཕྱིའི་གཟུང་བ་ལ་ཡོད་རེད། ཚང་མ་ཡོད་རེད། ཁྲ་ཁྲ་པ་ལ་ཕྱི་ནང་ལ་སེར་པོ་དམར་པོ་སྔོན་པོ་ལ་སོགས་པ་ཡོད་རེད། ནང་འཛིན་པ་སྐྱེ་དུས་ཙམ་པ་སེར་པོ་འཛིན་པའི་མིག་གི་ཤེས་པ་དང་། ཨ་ནི་དམར་པོ་འཛིན་པའི་མིག་གི་ཤེས་པ་ལ་སོགས་པ་རེ་རེ་སྐྱེ་གི་མ་རེད། ཁོས་ག་རེ་ལབ་པ། ཕྲ་ཙམ་ཅིག་མ་གཏོགས་སྐྱེ་གི་མ་རེད་ལབ་པ་རེད། ད་གིན་སྒོ་ང་ཕྱེ་ཚད་པ་ག་ལ་རེད། ཕྱིའི་གཟུང་བ་ལ་མང་པོ་ཡོད་རེད་དེ། ང་ཚོའི་སྣང་བ་སྣང་ཡོང་དུས་ཙམ་པ་ལ་གཟུང་བ་སྣང་ཡོང་དུས་རེ་རེ་སྣང་གི་མ་རེད། སེར་པོ་དམར་པོ་སྔོན་པོ་རེ་རེ་སྣང་གི་མ་རེད། ཕྲ་ཙམ་ཅིག་སྣང་གི་རེད། ཨ་ནི་ག་ལབ་དགོས་རེད། མིག་གི་ཤེས་པ་སྐྱེ་དུས་ཙམ་པ་ལ་ཕྲ་ཙམ་འཛིན་པའི་མིག་གི་ཤེས་པ་ཞིག་མ་གཏོགས་སྐྱེ་གི་མ་རེད་ལབ་དགོས་རེད། སྣ་ཚོགས་གཉིས་མེད་པ་ག་རེ་ལབ་དགོས་རེད། ཕྱིའི་གཟུང་བ་ལ་ཕྲ་ཙམ་ལབ་དུས་ཙམ་པ་ལ་ཁྲ་ཁྲ་པ་ཁྲ་འཛིན་གྱི་ཡོད་རེད། ཁྲ་ཁྲ་པ་ཁྲ་འདིའི་ནང་ལ་དམར་པོ་སེར་པོ་སྔོན་པོ་ལ་སོགས་པ་ཚང་མ་ཡོད་རེད། ཕྱིའི་གཟུང་བ་འདི་ན་ཆ་ཚང་ཡོད་རེད། བྱས་ཙང་ཕྱིའི་གཟུང་བ་འདི་ལ་དམར་པོ་སེར་པོ་སྔོན་པོ་ལ་སོགས་པ་ཡོད་ན་ཡང་ནང་ཤེས་པ་འདི་ལ་ཡང་ཨ་ནི་འདི་འདྲའི་རེ་རེ་བྱས་ནས་དམར་པོ་འཛིན་པའི་ཤེས་པ་དང་སྔོན་པོ་འཛིན་པའི་ཤེས་པ་ལ་སོགས་པ་རེ་རེ་ནི་སྐྱེ་གི་མ་རེད། ག་ལ་ཕྲ་ཙམ་འཛིན་པའི་ཤེས་པ་ཞིག་སྐྱེ། ཕྱིའི་གཟུང་བ་ལ་སྣ་ཚོགས་པ་ཡོད་ན་ཡང་ནང་གི་འཛིན་པ་དེ་ལ་སྣ་ཚོགས་པ་ཞིག་སྐྱེ་དགོས་ཀྱི་མ་རེད། ཤེས་པ་རེ་རེ་ནི་སྐྱེ་དགོས་ཀྱི་མ་རེད། ཨ་ནི་ཕྲ་ཙམ་བྱུང་ན་འགྲིག་གི་ཡོད་རེད་ཟེར་ནས་འདི་ལབ་མཁན་འདི་སྣ་ཚོགས་གཉིས་མེད་པ་ཟེར་བ་དང་སྣ་ཚོགས་གཉིས་ཡོད་མ་རེད་ཟེར་བ་དང་། ཁོ་གཉིས་བར་ད་ཁོ་ཚོ་གསུམ་ལ་མི་འདྲ་བ་གསུམ་ཡོང་སོང་། ཕྱིའི་གཟུང་བ་དེ་ལ་དཀར་པོ་སེར་པོ་དམར་པོ་ཡོད་རེད། ཚང་མ་ཡོད་རེད། འདི་ནང་བཞིན་ནང་ཤེས་པ་དེ་ལ་དཀར་པོ་འཛིན་པའི་ཤེས་པ་དང་དམར་པོ་འཛིན་པའི་ཤེས་པ་དང་། ནག་པོ་འཛིན་པའི་ཤེས་པ་ཡིན་ན་ག་རེ་ཡིན་ན་རེ་རེ་ནི་སྐྱེ་དགོས་རེད་ལབ་མཁན་འདི་གཟུང་འཛིན་གྲངས་མཉམ་པ། ཕྱིའི་གཟུང་བ་དང་ནང་ཤེས་པ་གཉིས་དེ་གྲངས་ཀ་གཅིག་པ་གཅིག་རྐྱང་སྐྱེ་དགོས་རེད་ཟེར་བ་རེད། ད་སྒོ་ང་ཕྱེ་ཚད་པ་འདི་ག་ལ་བར་ཕྱིའི་གཟུང་བ་འདི་ལ་ཕྲ་ཙམ་ཅིག་མ་གཏོགས་སྣང་གི་མ་རེད། ང་ཚོ་སྣང་བ་ལ་ཁྲ་ཁྲ་པ་ཁྲ་སྣང་བའི་སྒང་ལ་སེར་པོ་དམར་པོ་རེ་རེ་སྣང་གི་མ་རེད། ཚང་མ་ཁྲ་ཁྲ་པ་ཁྲ་མཉམ་དུ་རྡོག་རྡོག་ཅིག་སྣང་གི་རེད་ཟེར་བ་ད། ཚང་མ་མཉམ་དུ་རྡོག་རྡོག་འདྲ་བོ་གཅིག་སྣང་གི་རེད། ཕྲ་ཙམ་ཅིག་སྣང་གི་རེད། ཨ་ནི་ནང་ཤེས་པ་འདི་ལ་ཕྲ་ཙམ་འཛིན་པའི་ཤེས་པ་ཞིག་སྐྱེ་མ་གཏོགས་སྐྱེ་གི་མ་རེད། སྒོ་ང་ཕྱེད་ཀ་བཏང་བ་ནང་བཞིན་རེད་ལ། ཕྱིའི་གཟུང་བ་འདི་ལ་ཕྱེད་ཀ་རེད། ཕྲ་ཙམ། ནང་འཛིན་པ་འདི་ལ་ཕྲ་ཙམ་ཅིག་མ་གཏོགས་སྐྱེ་གི་མ་རེད་ལབ་མཁན་འདི་སྒོ་ང་ཕྱེ་ཚད་པ་ལ། སྣ་ཚོགས་གཉིས་མེད་པ་ག་ལ་བ་རེད། རྡོག་རྡོག་ཁྱེད་སྣང་ཡ་ཡོད་མ་རེད། ཕྱིའི་གཟུང་བ་ལ་ད་ག་རང་རེད། སྔོན་པོ་སེར་པོ་དམར་པོ་ཚང་མ་ཡོད་རེད། ཁྲ་ཁྲ་པ་ཁྲ་ལ་ཡོད་པ་ཡིན་ཙང་ཕྱིའི་གཟུང་བ་འདི་ལ་སྣ་ཚོགས་སྣ་ཚོགས་པ་ཅིག་ཡོད་རེད། འདི་ད་ག་རང་ལབ་དགོས་རེད། གཟུང་འཛིན་གྲངས་མཉམ་པ་གི་ལབ་པ་ནང་བཞིན་ཕྱིའི་གཟུང་བ་འདི་ལ་མང་པོ་ཡོད་རེད། ཡིན་པས་ནང་འཛིན་པ་ལ་ད་ག་ནང་བཞིན་གྲངས་མཉམ་པ་ཅིག་སྐྱེ་དགོས་རེད་པས་ལབ་ན་སྐྱེ་དགོས་མ་རེད་ཟེར་བ་དང་། ནང་འཛིན་པ་འདི་ལ་དེ་ནང་བཞིན་དཀར་པོ་སེར་པོ་དམར་པོ་ལ་སོགས་པ་རེ་རེ་ནས་སྐྱེ་དགོས་རེད་པས་ལབ་ན། སྐྱེ་དགོས་ཀྱི་མ་རེད་ཟེར་སྐད་ཆ་དེ་བཤད་པ་རེད། ད་ར་ཅིག་འཕྲོས་ཟེར། ད་ནང་འཛིན་པ་འདི་ལ་ག་རེ་སྐྱེ་གི་རེད་ཟེར་ན་ཕྲ་ཙམ་ཅིག་མ་གཏོགས་སྐྱེ་གི་མ་རེད། བྱས་ཙང་སྣ་ཚོགས་གཉིས་ཡོད་མ་རེད། ཕྱིའི་གཟུང་བ་ལ་སྣ་ཚོགས་པ་ཅིག་ཡོད་ན་ཡང་ནང་འཛིན་པ་ལ་སྣ་ཚོགས་པ་ཅིག་སྐྱེ་དགོས་ཀྱི་མ་རེད་ལབ་དེ་སྣ་ཚོགས་གཉིས་མེད་པ་ཟེར་བ་ད། གོ་ར་སོང་། ད་འདི་གོ་ར་སོང་། ཡ་ད་འདི་གོ་བརྡ་འཕྲོད་སོང་། ཁྱེད་རང་ཚོ། གོ་བརྡ་འཕྲོད་སོང་རྒན་ལགས། འོ་ད་འདི་ཁྱད་པར་འདྲ་བོ་ཅིག་ཡོད། ད་འདི་སྤྱིར་བཏང་ལ་ངས་ད་ལྟ་འགྲེལ་བཤད་རྒྱབ་སྟངས་གཅིག་རེད་རོ། ཡང་གཟུང་འཛིན་གྲངས་མཉམ་པ་དང་སྒོ་ང་ཕྱེ་ཚད་པ་དང་སྣ་ཚོགས་གཉིས་མེད་པ་ལབ་ཁྱེད་རང་ཚོ་དེབ་ནང་ལ་གཅིག་གཟིགས་དང་། དེབ་ནང་ལོགས་ལ་ཕལ་ཆེར་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་མི་འདྲ་བ་དེ་འདྲའི་མང་པོ་ཡོད། འདོད་ཚུལ་མི་འདྲ་བ་གསུམ་ཡིན་ན་ཅིག་བཀོད་བཞག་ཡོད་རེད། ད་ཡིན་ནའི་ལམ་རྒྱུས་ཡོངས་གྲགས་ད་ལྟ་ངས་བཤད་བསྡད་ཡ་དེ་འགྲེལ་བཤད་དེ་རེད་ད། མཁྱེན་སོང་། འོ་ད་འདིར། ཡ་ད་འདིར་དེ། གཟུང་འཛིན་གྲངས་མཉམ་པ་ག་ལ་བ་རེད། ཕྲ་འཛིན་དབང་ཤེས་ཀྱིས། ཕྲ་འཛིན་དབང་ཤེས་ལབ་ན་ཕྲ་འཛིན་མིག་ཤེས་ཀྱིས་ཟེར་བ་ར། མིག་གི་ཤེས་པ་འདི་གིས། ཁྲ་བོ་འཛིན་པའི་ཚེ། ཨ་ནི་སྔོན་པོ་དང་སེར་པོ་ལ་སོགས་པའི་གཟུང་བ་ཡུལ་གྱི་རྣམ་པ་ཇི་སྙེད་ཇི་སྙེད་ལབ་ན་ག་ཚོད་ཡོད་པ། སྔོན་པོ་ཡོད་ན་སེར་པོ་ཡོད་ན་དམར་པོ་ཡོད། དེ་ནང་བཞིན་དེ་འཛིན་པའི་ཤེས་པ་ཡང་དེ་ཉིད་དུ་གྲངས་མཉམ་པ། དེ་ཉིད་དུ་ཤེས་པ་དེ་ད་ག་རང་ཡོད། གྲངས་ཀ་ད་ག་རང་སྐྱེ་གི་རེད། ཕྱིའི་གཟུང་བ་ཇི་སྙེད་ཡོད་པ་དེ་དང་གྲངས་མཉམ་པ་ཞིག་སྐྱེ་གི་རེད། དེ་ཉིད་དུ་གྲངས་མཉམ་པས་ན་གཟུང་འཛིན་གྲངས་མཉམ་པ་ལབ་ཀྱི་རེད། ད་སྒོ་ང་ཕྱེ་ཚད་པ་ཟེར་ཡ་དེ་དེ་ལྟར་འཛིན་པའི་ཚེ། ནི་རྣམ་པ་གཟུང་བའི་ཡུལ་དང་། ཨ་ནི་འཛིན་པ་ཤེས་པའི་གི་ཡུལ་གཉིས་སྒོ་ང་གཤགས་པ་ལྟར་ཕྱེ་མ་ཡིན་པས་ན། ཨ་ནི་སྒོ་ང་ཕྱེ་ཚར་བ་ལབ་ཀྱི་རེད། ད་སྒོ་ང་ཕྱེ་ཚར་བ་ཟེར་དོན་དག་དེ་ད་ད་གིན་ངས་ཞུ་ཡ་དེ། ཕྱིའི་གཟུང་བ་དེ་ལ་ཡང་སྤྱིར་བཏང་ནི་སེར་པོ་དམར་པོ་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོ་ལ་སྣང་དུས་ག་ལ་ཕྲ་ཙམ་ཅིག་མ་སྣང་གི་མ་རེད། ཕྱིའི་གཟུང་བ་དེ་ལ་ཕྲ་ཙམ་མི་སྣང་བའི་རྡོག་རྡོག་ཅིག་སྣང་གི་རེད་ཟེར། ད་ཕྲ་བོ་ཞིག་སྣང་གི་རེད། ནང་འཛིན་པ་དེ་ལ་ཡང་ད་ག་ནང་བཞིན་སྐྱེ་གི་རེད་ཟེར་ནས་བཤད་ཀྱི་ཡོད་ད། ད་སྒོ་ང་ཕྱེ་ཚར་བ་ཟེར་ག་ས་སྣ་ཚོགས་གཉིས་མེད་པ་ཟེར་དེ་ག་རེ། དེ་ལྟར་དམིགས་པའི་ཚེ་ཕྲ་འཛིན་དབང་ཤེས་ཀྱིས་ཁྲ་བོ་ལ་དམིགས་པའི་ཚེ་ལབ་པ་རེད་ད། ཡུལ་གྱི་རྣམ་པ་དུ་མ་ཡོད་ཀྱང་། ཡུལ་གྱི་དུ་མ་ཡི་རྣམ་པ་དེ་སྔོན་པོ་སེར་པོ་ལ་སོགས་པ་ད་ག་རང་ཡོད་རེད། ཡིན་ན་རྣམ་ཤེས་དུ་མར་མི་འགྱུར་བར། རྣམ་ཤེས་དེ་དེ་ནང་བཞིན་དུ་མ་ཞིག་སྐྱེ་གི་མ་རེད། ག་རེ་གཅིག་ཁོ་ན་སྐྱེ་གི་རེད། ཕྲ་ཙམ་འཛིན་པའི་མིག་ཤེས་གཅིག་མ་གཏོགས་སྐྱེ་གི་མ་རེད་ཟེར་བ། འོ་འདི་ག་རེ་སྣ་ཚོགས་གཉིས་མེད་པ་ཟེར་བ། ད་དོན་དག་རྡོག་རྡོག་འདྲ་ཞུས་ན། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ་ད་གསལ་པོ་ཆགས་ན་གསལ་པོ་ཆགས་ཡོད་པའི་རེ་བ་ཡོད་ད། ད་འདི་འགྲེལ་བཤད་དུ་མ་བཏོན་པ་ཡིན་ན། འོ་ད་འདི་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་གཟུང་འཛིན་གྲངས་མཉམ་པ་ལབ་ཡ་དེ་གི། སེམས་ཙམ་པ་རྣམ་བདེན་པ་དེ་གི་ད། རྣམ་བདེན་པ་དེ་གི་གཟུང་འཛིན་གྲངས་མཉམ་པ་ལབ་ཡ་དེ་གི། ཨ་ནི་རྣམ་ཤེས་དེ་ལ་ཚོགས་བརྒྱད་འདུས་ཀྱི་རེད། ད་རྣམ་ཤེས་ང་ཚོ་ནམ་རྒྱུན་ག་རེ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ཟེར་ནས་བརྒྱད་བཞག་གི་ཡོད་རེད། བརྒྱད་ཀྱི་སྒང་ལ་ཁོང་ཚོས་གཉིས་ཐོལ་པ་རྒྱག་པ་རེད། ཀུན་གཞིའི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་ཟེར་གྱི། གཉིས་བཞག་པ་རེད། ད་ཀུན་གཞིའི་རྣམ་ཤེས་ལབ་ཡ་དེ་ང་རང་ཚོ་ག་ལབ་རེད། ད་སྐྱེ་བ་སྔ་མ་ནས་འདི་ལ་ཡོང་། ཨ་ནི་འདི་ནས་ཕྱི་མ་ལ་འགྲོ་མཁན་གྱི་ཨ་ནི་ཤེས་པ་ད་གཙོ་བོ་འགྲོ་ཕྲ་ཤོས་དེ་དེ་རེད་ཟེར་བ། ད་དེ་སེམས་ཙམ་པའི་གི་འདོད་ཚུལ་རེད། སེམས་ཙམ་པ་ན་སེམས་ཙམ་པ་གང་ག་དེ་ཡིས་ད་འདི་ལབ་གི་ཡོད་མེད་དེ་མི་ཤེས་ཏེ། སེམས་ཙམ་པ་མང་ཆེ་དེ་འདོད་དེ་འོ་ཀུན་གཞིའི་རྣམ་ཤེས་ཟེར་ཡ་དེ། བྱས་ཙང་ཀུན་གཞི་ཟེར་ཡ་དེ་ཁོང་ཚོ་ཁས་མ་ལབ་རང་ལབ་རེ་ཐུག་གི་ཡོད་ད་ཅི་ན་རེད། འོ་དེ་ཀུན་གཞིའི་རྣམ་ཤེས་ཟེར། དེ་ནས་དེ་དང་མཉམ་དུ་ལ་ཡ་ཀུན་གཞིའི་རྣམ་ཤེས་དེ་སུ་དེ་ཨ་ནི་ང་ཟེར་དང་གང་ཟག་ཟེར་ཅིག་རེད་བསམ་པའི་འཛིན་པའི་ཨ་ནི་ཉོན་ཡིད་རྣམ་ཤེས་ཟེར་ཅིག་ཡང་རྒྱུད་ཅིག་ལེགས་པར་ད་དེ་ཀུན་གཞིའི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་ཟེར་གཉིས་ད་མ་བཞག་རང་བཞག་འདྲ་བའི་ཐུག་ཡོད་སེམས་ཙམ་པས། འོ་དེ་ད་རྣམ་ཤེས་དེ་ལ་ཚོགས་བརྒྱད་འདུས་ཀྱི་རེད། ད་རྣམ་རྫུན་པ་ལ་དབྱེ་ན་ག་ཚོད་ཡོད་རེད། ད་གིན་རྣམ་བདེན་པ་ལ་བཤད་ཚར་སོང་། རྣམ་རྫུན་པ་ལ་དབྱེ་ན་གཉིས་ཡོད་རེད། དྲི་བཅས་དང་དྲི་མེད་གཉིས་ཡོད་རེད། རྣམ་རྫུན་དྲི་བཅས་དང་རྣམ་རྫུན་དྲི་མེད་ལ་གཉིས་ཡོད་རེད་ཟེར། ད་དོན་དག་རྡོག་རྡོག་ག་རེ་དྲི་ད་བོད་ཡིག་གི་ཚིག་ཁོ་རང་ལ་བལྟས་ཨ། ངོ་གདོང་ཁོ་རང་ལ་གཟིགས་དང་། དྲི་མ་དང་བཅས་པ་དང་དྲི་མ་མེད་པ་ལབ་ཀྱི་འདུག་བྱས་ཙང་དྲི་མ་བཅས་པ་ལབ་ཡ་དེ་གི་དོན་དག་ག་རེ་ལབ་ཡོད་ལབ་ན། སེམས་ཀྱི་རང་བཞིན་ལ་ཡ་ཨ་ནི་ཉོན་མོངས་ཀྱི་ཨ་ནི་སྐྱོན་དེ་ཞུགས་བསྡད་ཡོད་རེད། ཨོ་ས། དམིགས་བསལ་གྱི་ཉོན་མོངས་ཁོ་རང་ལབ་ཡོད་པ་དང་ཉོན་མོངས་ཀྱི་སྣང་བ་དེ་གཉིས་སྣང་འཁྲུལ་བའི་བག་ཆགས་དེ་ཨ་ནི་ཁོ་གི་སེམས་ཀྱི་རང་བཞིན་ལ་ཞུགས་བསྡད་ཡོད་རེད་ཟེར། དེ་འདྲའི་སེམས་ཙམ་པའི་སེམས་ཙམ་དྲི་བཅས་པ་དེ་གིས་དེ་འདྲ་ལབ་ཀྱི་ཡོད་རེད། ད་ནམ་རྒྱུན་ནས་ཁོ་རང་ཚོ་གི་ལབ་སྟངས་ནས་དཔེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ཡང་མ་རིག་པ་ཡོད་མ་རེད། ཡིན་པ་ཡིན་ན། མ་རིག་པ་མེད་པ་ཡིན་ན་ཡང་འཁྲུལ་བའི་སྣང་བ་དེ་ཡོད་རེད། གཉིས་སྣང་འཁྲུལ་བའི་སྣང་བ་དེ་ཡོད་རེད། འོ་འདི་ཁོ་རང་ཚོ་གི་གཉིས་སྣང་ཡོད་རེད་ཟེར་ནས་བཤད་ཀྱི་ཡོད་ད། སྣང་བ་དེ་ཡོད་རེད་ཟེར་ནས་ད་ཁོ་རང་ཚོ་གི་བཤད་སྟངས་ཅིག་བྱས་ཙང་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་བསྡད་ཡོད་རེད། གཉིས་སྣང་འཁྲུལ་བའི་དྲི་མ་དེ་ཨ་ནི་སེམས་ཀྱི་རང་བཞིན་ལ་འདི་དག་ཡ་ཡོད་མ་རེད་ཟེར་བ་ད། དཔེར་ན་ང་རང་ཚོ། དཔེ་འདྲ་བོ་བཞག་ན་དུག་ལོག་གི་དྲེག་པ་བརྗོད་ར། ང་ཚོ་དུག་ལོག་གོན་བསྡད་ཡ་གི་དྲེག་པ་འདི་དུག་ལོག་གི་རང་བཞིན་ལ་ཡོད་པ་ཡིན་ན་ཨ་ནི་དུག་ལོག་འཁྲུད་པ་ཡིན་ན་དྲེག་པ་དག་ཡ་ཡོད་མ་རེད་བ། བྱས་ཙང་དུག་ལོག་གི་རང་བཞིན་ལ་དྲེག་པ་དེ་མེད་པ་ཡིན་ཙང་ཨ་ནི་དུག་ལོག་འཁྲུད་པ་ཡིན་ན་དྲེག་པ་དེ་དག་འགྲོ་གི་ཡོད་རེད་བ། ད་ཁོང་ཚོས་ག་རེ་ལབ་པ་རེད། སེམས་ཀྱི་རང་བཞིན་ལ་ཡ་དེ་འདྲའི་སྐྱོན་དེ་ཡོད་པ་རེད། གཉིས་སྣང་འཁྲུལ་བའི་དྲི་མ་དེ་ཡོད་པ་རེད་ཟེར། དེ་ཡོད་པ་ཡིན་ཙང་དག་ཡ་ཡོད་མ་རེད་ཟེར་བ། ད་ཅི་སངས་རྒྱས་གོ་འཕང་སངས་རྒྱས་ཐོབ་ཚར་ན་ཡང་མ་རིག་པ་དེ་མ་སྤངས་སོང་ན་ཡང་གཉིས་སྣང་འཁྲུལ་བའི་ཨ་ནི་ག་ལ་ཆ་དེ་ཨ་ནི་སྤང་ཐུབ་མ་རེད་ཟེར་ལ། འདི་ཨ་ནི་རྣམ་རྫུན་དྲི་བཅས་པ་གི་དེ་ནི་ལབ་དགོས། དྲི་བཅས་ཟེར་ནས། ད་དྲི་མེད་ལབ་ཡ་དེ་གི་ཨ་ནི་ག་ལབ་རེད། དྲི་མ་ཟེར་ཡ་དེ་ག་རེ་ཡིན་ན་སྐྱོན་གྱི་རིགས་ག་རེ་ཡིན་ན་ཚང་མ་ལོ་ག་རེ་ལབ་ན་གློ་བུར་བ་རེད། དག་ཡ་ཡོད་རྒྱུ་ཅིག་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་དུས་ཙམ་པ་ལ་ཨ་ནི་དྲི་མ་ཐམས་ཅད་དག་འགྲོ་གི་རེད་མ་གཏོགས། ཨ་ནི་དྲི་མ་ཟེར་ཡ་དེ་གློ་བུར་ཡོད་མ་གཏོགས་རང་བཞིན་ལ་ཞུགས་ཡོད་མ་རེད་ལབ་ནས་འདི་ཁོ་རང་ཚོ་ཁས་ལེན་མཁན་དེ། འདི་ཁས་ལེན་མཁན་དེ་རྣམ་རྫུན་དྲི་མེད་པ་ཟེར་ཏེ་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད་ལབ་མཁན་དེ་ད་རྣམ་རྫུན་དྲི་མེད་ཟེར་ཡ་དེ་ལབ་ཡོད། ད་དྲི་བཅས་དྲི་མེད་གཉིས་ཀྱི་དོན་དག་རེད་བ། འདིར་དྲི་བཅས་ནི་དེ་བྲིས་དོ། སྔོ་འཛིན་མིག་ཤེས་ལ་སོགས་པའི་ས་མིག་ཤེས་འདི་ལ་མ་རིག་པའི་མཐུས་སྔོན་པོ་སོགས་ཕྱི་རོལ་དོན་དུ་བཟུང་བའི་རྣམ་པ་སྣང་བའི་རྣམ་ཤེས་སམ་སེམས་ཀྱི་ངོ་བོ། ད་རྣམ་ཤེས་ལབ་ན་འདྲ་འདུག་སེམས། འདི་སེམས་ཀྱི་རང་བཞིན་ཟེར་ན་འདྲ་འདུག་ངོ་བོ་ལ་གཉིས་སྣང་གི་དྲི་མས། གཉིས་སྣང་གི་དྲི་མ་རིག་པ་མེད་ན་ཡང་མ་རིག་པ་དེ་གི་གཉིས་སྣང་འཁྲུལ་བའི་བག་ཆགས་ཟེར་ན་འདྲ་འདུག་གཉིས་སྣང་འཁྲུལ་བའི་ཆ་དེ་ཨ་ནི་བག་ཆགས་འདྲ་དྲི་མ་དེ་ཨ་ནི་ག་ལ་སེམས་ཀྱི་རང་བཞིན་ལ་ཞུགས་བསྡད་ཡོད་རེད། བསླད་པ་ཟེར་ན་སེམས་ཀྱི་རང་བཞིན་ལ་སྐྱོན་ཞུགས་བསྡད་ཡོད་རེད། སྐྱོན་དེ་བསླད་པ་རེད་ཟེར་ན་སྐྱོན་དེ་ཞུགས་བསྡད་ཡོད་རེད་ཟེར་བ། ད་ཞུགས་པར་འདོད་ཀྱི་ཡོད་ཙང་དྲི་བཅས་ཟེར། ད་ ད་དྲི་མེད་དེ་དེའི་ལྡོག་རེད་ད། དྲི་མ་གློ་བུར་བ་ཡིན་པས་རྣམ་ཤེས་རྣམས་ལ་དོན་དམ་པར་ཕྱིའི་རྣམ་པས་གོས་པ་རྣམ་ཤེས་དེ་དག་གི་ངོ་བོ་ཤེལ་དག་པ་ལྟ་བུ་རེད་ད། རྣམ་ཤེས་ཀྱི་ངོ་བོ་དེ་ག་རེ། རྣམ་ཤེས་དེ་དག་གི་རང་བཞིན་དེ་ཤེལ་སྒོ་དག་པ་ནང་བཞིན། ཤེལ་སྒོ་གི་སྒང་ལ་ཨ་ནི་ཐལ་ལ་དང་ག་རེ་ཡིན་ན་འདམ་པ་དང་ག་རེ་གཡུག་བཞག་གི་ཡིན་ན་ཡང་ཤེལ་སྒོ་ཁོ་རང་གི་རང་བཞིན་དེ་གཙང་མ་རེད་བ། བཀྲུས་པ་ཡིན་ན་དག་པ་དེ་དག་འགྲོ་གི་འདུག་བ། བྱས་ཙང་ཤེལ་སྒོ་གི་རང་བཞིན་ལ་ཨ་ནི་དྲི་མ་མེད་པ་ནང་བཞིན་རེད་ཟེར། ཁོང་ཚོས་དེ་ལ་ཤེལ་དག་པ་ལྟ་བུ། གཉིས་སྣང་གི་དྲི་མས་ཅུང་ཟད་ཀྱང་མ་བསླད་པར་འདོད་པས་ན་ཨ་ནི་དྲི་མེད་ཅེས་འདོད་དོ། ད་དྲི་བཅས་དྲི་མེད་གཉིས་ཀྱི་ཁྱད་པར་འདྲ་བོ་དེ་དེར་ད། ད་གཟིགས་ཨ། རྣམ་བདེན་པ་ལ་གསུམ་ཡོད་ཨ། གཟུང་འཛིན་གྲངས་མཉམ་པ། ཨ་ནི་སྒོ་ལྔ་ཕྱེད་བརྩེགས་པ། སྣ་ཚོགས་གཉིས་མེད་པ་ཟེར་ནས་གསུམ་ཡོད་ཨ། ད་རྣམ་རྫུན་པ་འདི་ལ་རྣམ་རྫུན་དྲི་བཅས་དང་རྣམ་རྫུན་དྲི་མེད་ཟེར་གཉིས་ཡོང་གི་འདུག་ཨ། འོ་ད་དེའི་ཁྱད་པར་དེ་ཤེས་ན་འགྲིག་པ་ད། ད་གསལ་པོ་ཆགས་སོང་། ཁྱེད་རང་ཚོ་གསལ་པོ་ཆགས་སོང་། གསལ་པོ་ཆགས་ན་ང་ཚོ་དེ་རིང་འདིར་བཞག་གི་ཡིན་ད། ཨོ་ཆགས་སོང་ར། ཁོ་ཚོས་སོང་། གསུམ་འདི་ཤེས་སོང་། དང་པོ་ག་རེ། དང་པོ་འདི་ག་ཟེར་བ་རེད། གཟུང་འཛིན་གྲངས་མཉམ་པ་འདི་རྣམ་བདེན་པ་རེད་ད། སེམས་ཙམ་པ་ལ་དབྱེ་བ་གཉིས་ཕྱེ་བ། སེམས་ཙམ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ་ཟེར་གཉིས་ཕྱེ་བ། རྣམ་བདེན་པ་རྣམ་རྫུན་པ་གཉིས་ཕྱེ། རྣམ་བདེན་པ་འདི་ལ་ཡང་བསྐྱར་དབྱེ་བ་གསུམ་ཕྱེ། གཟུང་འཛིན་གྲངས་མཉམ་པ། སྒོ་ལྔ་ཕྱེད་བརྩེགས་པ། སྣ་ཚོགས་གཉིས་མེད་པ་གསུམ་ཕྱེ། རྣམ་རྫུན་པ་འདི་ལ་རྣམ་རྫུན་དྲི་བཅས་དང་རྣམ་རྫུན་དྲི་མེད་ཟེར་གཉིས་ཕྱེ་བ། འོ་ད་སྒོ་ལྔ་ཕྱེད་བརྩེགས་པ་ལབ་ན་ག་རེ། གཟུང་འཛིན་གྲངས་མཉམ་པ་ལབ་ན་ག་རེ། སྣ་ཚོགས་གཉིས་མེད་པ་ཟེར་ན་ག་རེ། ད་འདི་ཚོ་དེ་རིང་སང་ཉིན་ཚན་རིག་པ་ལ་རྙོག་དྲ་ཞེ་དྲག་ཡོད་ད། ཚན་རིག་པ་འདི་ཚོ་ལ་ཆ་བཞག་ཡིན་ན་ཡང་ནི་ག་ལབ་རེད། ག་ལབ་རེད། ག་ལ་ང་ཚོའི་མེ་ཏོག་གི་ཀ་ལར་འདི་འདྲ་ཡོད་ར། ད་ཚོན་ཁྲ་འདྲ་མི་འདྲ་འདི་འདྲ་མང་པོ་ཅིག་མལ་ཊི་པལ་ཀ་ལར་ལབ་ར། དེ་འདྲ་མང་པོ་ཅིག་མཉམ་དུ་མཐོང་ཡོང་དུས་ཙམ་པ་ལ། ཨ་ནི་ཡི་གེ་ཀླད་པ་ནང་ལོགས་ལ་ཨ་ནི་དམར་པོ་མཐོང་མཁན་དང་ཨ་ནི་སེར་པོ་མཐོང་མཁན་གྱི་སིག་ནལ་མི་འདྲ་བ་རེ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 ་ཡོང་གི་ཡོད་རེད་པས། ཡང་མིན་ན་ཚང་མ་མཉམ་དུ་བསྡོམས་པའི་སིག་ནལ་གཅིག་སླེབས་ཀྱི་ཡོད་རེད་པས། ག་འདྲ་བྱེད་ཀྱི་ཡོད་རེད་ཟེར། ད་འདི་ད་ལྟ་ཚན་རིག་པ་ཁོང་ཚོ་ལ་ཁ་གསལ་པོ་ཅིག་ལབ་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་ང་ཚོ་ནང་པའི་གི་ད་ལོ་2500་སྔོན་ལ་ཡ་ནང་པའི་གི་མཁས་པ་སེམས་ཙམ་པ་ཚོའི་ནང་ལོགས་ལ་ཡ་འདི་གྲུབ་མཐའ་གི་འདིའི་ཐོག་ལ་ཡ་ང་ཚོ་སྐད་ཆ་འདྲ་བོ་དེ་བྱུང་ཚར་དང་། སྐབས་དེ་དུས་ནས་ཁོ་ར་སེམས་ཙམ་ཁོ་རང་ཚོ་ནང་ལོགས་ལ་དུམ་བུ་གསུམ་འགྲོ་ཚར་དང་། གཟུང་འཛིན་གྲངས་མཉམ་པ། སྒོ་ལྔ་ཕྱེད་བརྩེགས་པ། སྣ་ཚོགས་གཉིས་མེད་པ་ལབ་ནས་ཡོང་བསྡད་འདུག་ད་ཚན་རིག་པ་ཚོ་ལ་ད་ལྟ་འདི་དཀའ་ངལ་འདི་ཡོད་དེ། ད་འདི་ཨ་ནི་ཚང་མ་མཉམ་དུ་མཐོང་གི་རེད་ལབ་དགོས། ཕ་གི་ཡོད་པ་ནང་བཞིན་ཡི་གེ་ཀླད་པ་ནང་ལོགས་ལ་སྔོན་པོ་མཐོང་མཁན་གྱི་སིག་ནལ་ཅིག་དང་། ད་དམར་པོ་མཐོང་མཁན་གྱི་སིག་ནལ་རེ་རེ་ཅིག་སླེབས་ཀྱི་འདུག་མི་འདུག་ཡང་མིན་ན་སིག་ནལ་ཚང་མ་མཉམ་དུ་བསྡོམས་ནས་གཅིག་སླེབས་ཀྱི་འདུག་ག་འདྲས་སླེབས་ཀྱི་འདུག་ཟེར་ཡ་ཅོ་ར། འདི་ད་ལྟ་ཚན་རིག་པ་ལ་ཁ་གསལ་པོ་ཅིག་ཅེས་བཤད་ཡ་ཡོད་མ་རེད་ད་དེ། ད་ནི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ད་ཚན་རིག་པ་ལ་དཀའ་ངལ་ཅིག་འདི་འཕྲད་འདུག་བ། ད་ལྟ་ཡི་འདི་ཁོང་ཚོ་འདི་ག་ལ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། སྔོན་མ་ང་ཚོ་ཚན་རིག་གི་ཚོགས་འདུ་འདི་འདྲ་ལ་ཡ་འདིའི་སྐོར་ལ་ང་ཚོ་བགྲོ་གླེང་འདི་འདྲའི་མང་པོ་བྱུང་སོང་། སྐབས་དེ་དུས་འདི་འདྲའི་སྐོར་ལ་མང་པོ་ཅིག་ཡོང་འདུག་བ། འདི་དང་འབྲེལ་བ་ཡོད་པའི་ད་རྙོག་དྲ་མང་པོ་ཅིག་ག་རེ་ཡོད་ལབ་ན། དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ན་མི་ཁ་ཤས་ལ་ཀ་ལར་བྷ་ལའིན་ཌི་ལབ་ཡ་དེ་འདྲ་ཡོད་རེད། ཀ་ལར་བྷ་ལའིན་ཌི་ལབ་ན་ཧ་གོ་ར། ཁ་ཤས་ལ་ཚོན་ཁྲ་ལྗང་གུ་མ་མཐོང་མཁན་དེ་འདྲ་ཡོད་རེད། ཚོན་ཁྲ་མཐོང་ཚད་གང་ག་ལ་དམར་པོ་མཐོང་བསྡད་མཁན་དེ་འདྲ་ཡོད། ཁ་ས། ཚོན་ཁྲ་དམར་པོ་མ་མཐོང་མཁན་དེ་ཀ་ལར་བྷ་ལའིན་ཌི་ལ་ཤུགས་ཆེ་ཤོས་དེ་དམར་པོ་མ་མཐོང་མཁན། ད་དེ་ཚོ་སྤྲད་དེ་མོ་ཊ་བཏང་འགྲོ་ན་ཨ་ནི་ཚོན་ཁྲ་ཚང་མ་ཁོ་ལ་དམར་པོ་སེར་པོ་མཐོང་གི་མེད་པ་ཚང་མ་ལྗང་གུ་མཐོང་གི་རེད་ཟེར་གི་ད། ཨ་ནི་མོ་ཊ་སིག་ནལ་ལབ་ར། མོ་ཊ་བཏང་ས་གི་སིག་ནལ་ལབ་ར། དེ་སླེབས་དུས་ཀ་ཁོའི་སེམས་ནང་ལོགས་ལ་ད་དེ་བློས་བཏང་ཤག་དྲན་གི་ཡོད་ར། ལྗང་གུ་མཐོང་གི་ཡོད་ར། ཨ་ནི་མཆོང་བཞག་གི་རེད་ད། ཨ་ནི་མཆོང་དུས་ཙམ་པ་ལ་ཨ་ནི་སྡུག་ག་རྒྱབ་ཡ་དང་དེ་འདྲ་ཡོང་གི་རེད། བྱས་ཙང་ང་ཚོ་དེ་རིང་སང་ཉིན་མོ་ཊ་གི་ལའི་སེན་སི་དེ་ཚོ་བརྟག་དཔྱད་བྱེད་ག་འགྲོ་དུས་ཨ་ནི་ཀ་ལར་བྷ་ལའིན་ཌི་རེད་འདུག་མི་འདུག་ཟེར་ལྟ་གི་འདུག་ཁོང་ཚོ་དང་པོ་ཨ་ནི་མིག་བརྟག་དཔྱད་བྱེད་དུས་ཚོན་ཁྲ་གསུམ་དེ་བསྟན་གི་རེད། དཀར་པོ་སེར་པོ་དམར་པོ་དེ་ཡག་པོ་མཐོང་གི་འདུག་མཐོང་གི་མི་འདུག་ལྟ་གི་རེད་ད། དམར་པོ་སེར་པོ་ལྗང་གུ་གསུམ་དེ་ཡག་པོ་མཐོང་གི་འདུག་མཐོང་གི་མི་འདུག་དེ་བརྟག་དཔྱད་དེ་བྱེད་ཀྱི་རེད་ད་ཁོང་ཚོས། འོ་ད་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་གཞན་དག་དམིགས་བསལ་གྱི་ཨ་ནི་ཞུ་ཡ་མི་འདུག་ད་འདི་འདྲའི་ཡོང་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཀ་ལར་བྷ་ལའིན་ཌི་ལབ་ཡ་དེ་མང་པོ་ཅིག་ཡོང་གི་འདུག་ཨ། དེའི་ནང་ལས་མང་པོ་ཅིག་ག་རེ་འདུག་ལབ་ན། ཨ་ནི་འདི་རེད་ཤག་ཀ་ལར་བྷ་ལའིན་ཌི་ཆགས་ཡ་དེ་རིགས་རྒྱུད་ཀྱི་ཇེ་ནེ་ཊིག་མིའུ་ཊེ་ཤན་ཟེར་བ་རེད་ཨིན་ཇིའི་ཚིག་ལ། གང་ལྟར་པ་ཕ་ལ་ན་ཚ་དེ་ཡོད་ན་ཨ་ནི་པ་ཕ་དེ་ད་ཆང་ས་བརྒྱབ། ཨ་ནི་སྤུ་གུ་ཅིག་སྐྱེས་དུས་སྤུ་གུ་ལ་ན་ཚ་དེ་འགོས་འགྲོ་ཡ་ཅིག་ཡོད་ར། འདི་བྱས་ནས་མར་སླེབས་འགྲོ་ཡ་ཅིག་འོ་དེ་འདྲའི་གི་མང་པོ་ཅིག་ཡོང་གི་ཡོད་རེད་ལ། ཡང་ཁ་ཤས་ཁ་ཤས་ཡང་ སོ་སོའི་གི་མི་ཐོག་སྔ་མ་དེ་ཚོ་ལ་ན་ཚ་དེ་མེད་ན་ཡང་ཨ་ནི་གསར་པ་དེ་འདྲས་ཡང་མི་ཁ་ཤས་ལ་ཡང་མིག་གི་སྐྱོན་དེ་འདྲས་ཡོང་བསྡད་པ་དེ་འདྲས་ཏན་ཏན་ཡོང་གི་ཡོད་ས་རེད། ད་གང་ལྟར་འདི་འདྲ་མི་འདྲ་ཡོང་གི་ཡོད་ས་རེད། ད་མང་ཆེ་བ་འདི་ད་ཕ་རྒྱུད་མ་རྒྱུད་ནས་ཡོང་བསྡད་པའི་ན་ཚ་ཅིག་ཆགས་ཀྱི་འདུག་ད་འདི་རྒྱ་གར་ནང་ལ་མང་པོ་ཡོད་རེད་ཟེར་ལ་བཤད་ཀྱི་འདུག་ད་འདི། འོ་ད་འདི་འདྲས་རེད། ད་འདི་རྒྱ་གར་གཅིག་པོ་ལ་མ་རེད། ཕྱི་རྒྱལ་ལ་ཡང་འདི་ཤུགས་ཆེན་པོ་ཞུགས་འདུག Color blind འདི་ཤུགས་ཆེན་པོ་ཡོད་རེད་ད། འོ་དེ་འདྲས་རེད། ཨ་ནི་འདི་ཚོ་ལ་ཡང་བརྟག་དཔྱད་བྱེད་ཡ་ལ། ཀ་ལར་དེ་འདྲ་ལ་རི་མོ་འདྲ་མི་འདྲ་བསྟན་དུས་ཁོ་ཚོ་ཁྱོན་མཐོང་གི་མི་འདུག་དེ་རིགས་དེ་ཁྱོན་མཐོང་གི་མ་རེད། ཁྱེད་ཚོ་ཚོན་ཁྲ་འདྲ་མི་འདྲ་ནང་ལ་ཨ་ནི་ཡི་གེ་དེ་འདྲ་བྲིས་ནས་བཏང་བཞག་འདུག་ཁོ་ཚོ་ཡི་གེ་ཁྱོན་མཐོང་གི་མ་རེད། ཁྱེད་ཚོ་ཨ་ནི་རི་མོ་དེ་འདྲ་བྲིས་ནས་བཏང་ན་རི་མོ་དེ་ཚོས་མཐོང་གི་མ་རེད་ད། འོ་ད་དེ་འདྲའི་ཁྱད་པར་འདྲ་བྱུང་ཡོད་རེད། ཡ་ཨ་ནི་དེ་བཞག་གི་ཡིན་ད། ཚང་མ་ལ་ང་ཚོ་དེ་མཛད་སྒོ་བྱོས་ཟེར་མཛད་སྒོ་ལ་འགྲོ་དགོས། ཁྱེད་ཚོ་ཨ་ནི་དེ་བཞག་འོ།